Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་འདིའི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་ང་ཚོའི་ལས་རིམ་འདིའི་ནང་ལ། རྒྱ་ནག་སྲིད་གཞུང་གིས་བོད་མིའི་རང་དབང་ཐོབ་ཐང་རྩོད་ལེན་པ་ཡོངས་གྲགས་ཅན་རོང་གི་ཨ་གྲགས་ལགས་ཀྱི་ཚ་བོ་ལི་ཐང་དགོན་ཆེན་གྱི་དབུ་ཟུར་ཨ་འབྲུག་བློ་བྷེ་ལགས་ལོ་མང་བཙོན་འཇུག་གི་རྗེས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་དང་། ཡང་རྒྱ་ནག་སྲིད་གཞུང་གིས་ཕུན་ཚོགས་པ་གསུམ་ཟེར་བའི་སྲིད་བྱུས་གསར་པ་ཞིག་གི་འོག་ལ་ཡ་ཆེན་དགོན་པའི་གྲྭ་བཙུན་གྱི་བཞུགས་ཤག་སྟོང་ཕྲག་འགའ་ཞིག་གཏོར་བཤིག་གཏོང་འགོ་ཚུགས་ཡོད་པའི་གནས་ཚུལ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱིས་གཙོ་འགན་བཞེས་པའི་འོག་ལ་ན་གཞོན་དར་བབས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཤེས་བྱ་ཁྱབ་སྤེལ་གྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨབ་གྷ་ནི་སི་ཐན་ལ་རོགས་སྐྱོར་དང་འཇིགས་སྐུལ་རིང་ལུགས་པར་ཕམ་ཉེས་གཏོང་རྒྱུའི་སྲིད་བྱུས་གསར་པ་ཞིག་གསལ་བསྒྲགས་གནང་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀ་དང་ལྷོ་ཀོ་རི་ཡས་ཉིན་གྲངས་10འི་རིང་ལ་དྲག་པོའི་དམག་གྲབས་སྦྱོང་བརྡར་ཞིག་འགོ་འཛུགས་བྱས་ཡོད་པའི་གནས་ཚུལ་དང་། ཁེམ་བྷྲིཇ་གཙུག་ལག་སློབ་གྲྭའི་པར་སྐྲུན་ཁང་གིས་ཉེ་ཆར་རྒྱ་ནག་གི་གནོན་ཤུགས་འོག་ལ་རིག་གནས་མཁས་པའི་རྩོམ་སྒྲིག་མང་པོ་ཞིག་ཕྱིར་བསྡུ་དང་བཀག་འགོག་བྱས་པར་སྐྱོན་བརྗོད་ཤུགས་ཆེ་བྱུང་བའི་རྗེས་སུ་བསྐྱར་དུ་ཡོངས་གྲགས་པར་འགྲེམས་བྱས་པའི་གནས་ཚུལ་དང་། དེ་མིན་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། རྒྱ་ནག་སྲིད་གཞུང་གིས་བོད་མིའི་རང་དབང་ཐོབ་ཐང་རྩོད་ལེན་པ་ཡོངས་གྲགས་ཅན་རོང་གི་ཨ་གྲགས་ལགས་ཀྱི་ཚ་བོ་ལི་ཐང་དགོན་ཆེན་གྱི་དབུ་ཟུར་ཨ་འབྲུག་བློ་བྷེ་ལགས་ལོ་10བཙོན་འཇུག་གི་དུས་ཡུན་རྫོགས་པའི་རྗེས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་བཞག། རྣམ་པ་ཚོས་ད་ལྟ་གོང་དུ་གཟིགས་པ་འདི་ནི་ཕྱི་ལོ་2007གྱི་ལོ་ཕྱི་ཟླ་8པའི་ཚེས་1གི་ཉིན་མོ་བོད་ཀྱི་ནང་ལ་ལི་ཐང་རྒྱལ་གཅེས་རྟ་རྒྱུག་ཆེན་མོ་ཞེས་པའི་མང་ཚོགས་ཀྱི་རིག་གཞུང་དུས་སྟོན་ཆེན་པོ་འདིའི་སྐབས་སུ་རོང་གི་ཨ་གྲགས་ལགས་ཀྱིས་མཛད་སྒོའི་སྡིངས་ཆའི་ཐོག་ལ་ཕེབས་ཏེ་མི་མང་སྟོང་ཕྲག་འདུ་འཛོམས་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས། ང་ཚོ་བོད་ལ་རང་དབང་དགོས། པཎ་ཆེན་རིན་པོ་ཆེ་མཆོག་དང་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གཙོས་པའི་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་དགོས་སོགས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་གཏམ་བཤད་འདི་དག་གནང་བའི་གནས་ཚུལ་དེ་ཡིན་པ་རེད། རོང་རྒྱས་ཨ་གྲགས་ལགས་ཀྱིས་གོང་ཞུས་གཏམ་བཤད་དེ་དག་གནང་མ་ཐག་རྒྱ་མིའི་བདེ་འཇགས་མི་སྣ་ཚོས་ཁོང་བཙན་ཁྲིད་བྱས་ཏེ་རྒྱལ་ཁབ་མགོ་རྟིང་སློག་ཐབས་དང་མང་ཚོགས་ཀྱི་བདེ་འཇགས་དཀྲུག་རྐྱེན་ཟེར་བའི་ཉེས་འཛུགས་བྱས་ཏེ་ལོ་8ཀྱི་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད། རོང་རྒྱས་ཨ་གྲགས་ལགས་བཙོན་འཇུག་གི་དུས་ཡུན་རྫོགས་པའི་རྗེས་སུ་ཕྱི་ལོ་2015ཕྱི་ཟླ་7པའི་ཚེས་30ཉིན་མོ་ཁོང་གློད་གྲོལ་བཏང་ཡོད་པ་རེད། ད་ལྟ་གསར་དུ་གནས་ཚུལ་ཐོན་གསལ་དུ་རོང་རྒྱས་ཨ་གྲགས་ལགས་ཀྱི་སྐུ་མཆེད་བོད་མི་མང་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་དུ་གནས་ཚུལ་བཏང་འབྱོར་ལྟར་ན། ཁ་ཉིན་ཕྱི་ཟླ་8པའི་ཚེས་21གི་ཉིན་མོ་རྒྱ་ནག་གཞུང་གིས་རོང་རྒྱས་ཨ་གྲགས་ལགས་ཀྱི་ཚ་བོ་ཨ་ཀྲུག་བློ་བྷེ་ལགས་ལོ་10བཙོན་འཇུག་གི་དུས་ཡུན་རྫོགས་པའི་རྗེས་སུ་གློད་གྲོལ་བཏང་ཡོད་འདུག། རོང་རྒྱས་ཨ་གྲགས་ལགས་འཛིན་བཟུང་བཙོན་འཇུག་བྱས་པའི་རྗེས་སུ་རོང་རྒྱས་ཨ་གྲགས་ལགས་ཀྱི་ཚ་བོ་ལི་ཐང་དགོན་ཆེན་གྱི་དབུ་ཟུར་ཨ་ཀྲུག་བློ་བྷེ་ལགས་དང་འཇམ་དབྱངས་ཀུན་མཁྱེན། ཨ་ཀྲུག་སྐལ་བཟང་རྒྱ་མཚོ། བློ་ཐོག། འཇམ་དབྱངས་བསྟན་འཛིན་དང་བློ་བཟང་ཕུན་ཚོགས་བཅས་བོད་མི་གཞན་མང་པོ་ཞིག་ཀྱང་རོང་རྒྱས་ཨ་གྲགས་ཀྱི་ངོ་རྒོལ་གནས་ཚུལ་དེ་དང་འབྲེལ་ཐོགས་ཀྱི་ཉེས་འཛུགས་འོག་ལ་ལོ་3ནས་10འི་བར་གྱི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་རེད། རོང་རྒྱས་ཨ་གྲགས་ལགས་འཛིན་བཟུང་བཙོན་འཇུག་བྱས་པའི་རྗེས་སུ་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རོང་རྒྱས་ཨ་གྲགས་ལགས་གཙོས་པའི་ཆབ་སྲིད་ཀྱི་བཙོན་པ་རྣམས་གློད་གྲོལ་གཏོང་རྒྱུར་རྒྱལ་སྤྱིའི་ནང་ལ་ལས་འགུལ་རྒྱ་ཆེ་སྤེལ་ཡོད་པ་རེད། ཕྱི་ལོ་2015ལོ་ལ་རོང་རྒྱས་ཨ་གྲགས་ལགས་བཙོན་འཇུག་དུས་ཡུན་རྫོགས་པའི་རྗེས་སུ་གློད་གྲོལ་བཏང་ཡོད་ཀྱང་། ལོ་8ཀྱི་བཙོན་འཇུག་གི་དུས་རིང་ལ་སྡུག་སྦྱོང་མནར་གཅོད་ཚད་མེད་བཏང་བའི་རྐྱེན་གྱིས་ཁོང་གི་གཟུགས་གཞིའི་གནས་སྟངས་ཧ་ཅང་སྐྱོ་བའི་ངང་ལ་གློད་གྲོལ་གནང་ཡོད་པ་རེད། ད་རེས་རོང་རྒྱས་ཨ་གྲགས་ལགས་ཀྱི་ཚ་བོ་ཨ་ཀྲུག་བློ་བྷེ་ལགས་ལོ་10བཙོན་འཇུག་གི་དུས་ཡུན་རྫོགས་པའི་རྗེས་སུ་གློད་གྲོལ་བཏང་ཡོད་ཀྱང་། ཁོང་གི་སྐུ་གཟུགས་ཀྱི་གནས་སྟངས་གང་འདྲ་ཡོད་མིན་གྱི་སྐོར་ལ་ད་ལྟ་ཡང་གནས་ཚུལ་ཁ་གསལ་ཞིག་མེད་པ་རེད། རྒྱ་ནག་སྲིད་གཞུང་གིས་གསེར་རྟ་བླ་རུང་སྒར་ཆོས་སྒར་གྱི་གྲྭ་ཤག་གཏོར་བཤིག་དང་གྲྭ་བཙུན་ཇེ་ཉུང་དུ་བཏང་ནས་ད་ཆ་ཚོང་ལས་ཡུལ་སྐོར་གྱི་བསྟི་གནས་ལྟ་བུ་ཞིག་ཏུ་བསྒྱུར་ཐབས་བྱས་པའི་རྗེས་སུ། ཉེ་ཆར་ཟླ་བ་འདི་ནས་བཟུང་ཡ་ཆེན་དགོན་པར་མི་ཆོག་པ་གསུམ་ཟེར་བའི་སྲིད་བྱུས་གསར་པ་ཞིག་ལག་བསྟར་འགོ་འཛུགས་བྱས་ཏེ་གྲྭ་བཙུན་གྱི་བཞུགས་ཤག་སྟོང་ཕྲག་འགའ་ཞིག་གཏོར་བཤིག་བཏང་འགོ་ཚུགས་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བོད་ནས་ཐད་ཀར་གནས་ཚུལ་འབྱོར་བ་ལྟར་ན། ཟླ་འདིའི་ཚེས་10གི་ཉིན་ལ་ཡ་ཆེན་དགོན་དུ་གང་བྱུང་དུ་ཆོས་ཀྱི་བྱེད་སྒོ་སྤེལ་མི་ཆོག་པ། གང་བྱུང་དུ་གྲྭ་བཙུན་མང་པོ་ཞིག་བསྡུ་རུབ་བྱ་མི་ཆོག་པ། གང་བྱུང་དུ་གྲྭ་ཤག་རྒྱག་མི་ཆོག་པ་བཅས་མི་ཆོག་པ་གསུམ་ཟེར་བའི་སྲིད་བྱུས་ཤིག་གསལ་བསྒྲགས་ཀྱིས། ཡ་ཆེན་དགོན་དུ་ཁྱོན་བསྡོམས་གྲྭ་ཤག་3500བཤིག་དགོས་པ་གི་བཀའ་བཏང་སྟེ་ས་ཐིག་འཐེན་པ་དང་། ཚེས་12ཀྱི་ཉིན་ནས་དངོས་སུ་བཤིག་འགོ་བརྩམས་ཡོད་འདུག། ས་ཐིག་ནང་དུ་བབས་ཡོད་པའི་གྲྭ་ཤག་རྣམས་གྲྭ་བཙུན་རང་རང་གིས་མ་བཤིག་པར་གཞུང་གིས་བཤིག་དགོས་བྱུང་ན། གྲྭ་ཤག་གི་ཤིང་ཆ་དང་ཅ་ལག་བེད་སྤྱོད་མེད་པར་གཏོང་གི་ཡིན་ཞེས་བཀའ་བཏང་བས། གྲྭ་བཙུན་ཚོས་སོ་སོའི་གྲྭ་ཤག་སོ་སོས་བཤིག་དགོས་བྱུང་ཡོད་འདུག་ལ། ད་ལྟའི་ཆར་གྲྭ་པའི་རླངས་འཁོར་གྱི་གྲྭ་ཤག་140ཙམ་དང་། བཙུན་མའི་གྲྭ་ཤག་1000ཙམ་བཤིག་ཚར་ཡོད་འདུག། གྲྭ་ཤག་བཤིག་པའི་རྗེས་ལམ་སང་འཕྲུལ་ཆས་འཁྱེར་ཡོང་ནས་ས་སྙོམས་པར་བཟོས་པ་དང་། གྲྭ་ཤག་བཤིག་པ་མ་ཤེས་པ་བཟོས་ཏེ། གྲྭ་ཤག་བཤིག་ཚར་བ་གི་རྟགས་གང་ཡང་མེད་པར་བཟོ་བཞིན་པ་རེད་འདུག། ཚེས་12ཀྱི་ཉིན་གྲྭ་ཤག་བཤིག་རྒྱུ་དངོས་སུ་འགོ་རྩོམ་སྐབས། གྲྭ་བཙུན་ཚོར་རང་རང་གི་ཐོབ་ཐང་ལག་འཁྱེར་བཟུང་ནས་ཡིག་ཆ་ཞིག་ལ་མཛུབ་ཐེལ་རྒྱག་ཏུ་བཅུག་ཡོད་པ་དང་། ཡིག་ཆ་དེའི་ནང་དུ་ཡ་ཆེན་སྒར་དུ་རང་ཉིད་ལོ་ངོ་ཇི་ཙམ་ལ་བསྡད་མིན་དང་། ཕྱིན་ཆད་ཡ་ཆེན་དགོན་ལ་ཕྱིར་ལོག་མི་བྱ་བ་མ་ཟད་གཏན་སྡོད་མི་བྱ་ཞེས་མཇུག་མཐར་རང་གི་མིང་བྲིས་ཏེ་མཛུབ་ཐེལ་རྒྱག་ཏུ་བཅུག་ཡོད་འདུག་ད་དུང་གྲྭ་བཙུན་ཚོ་ཕྱིར་སོ་སོའི་ས་གནས་སུ་ལོག་པའི་སྔ་ཕྱི་ལ་རྒྱན་འཕེན་རེས་བྱས་ཏེ་ཐག་གཅོད་བྱེད་དུ་བཅུག་ཡོད་པ་མ་ཟད། གྲྭ་བཙུན་ཚོ་ཕྱིར་སོ་སོའི་ས་གནས་སུ་ལོག་རྗེས། གལ་ཏེ་སྐྱ་སར་འབབ་འདོད་ཡོད་ན། སྲིད་གཞུང་གིས་ཁྱིམ་ཚང་སྒྲིག་པ་ལ་ལྟ་སྐྱོང་གང་ལེགས་བྱ་རྒྱུ་ཡིན་ཚུལ་བཤད་འདུག་གནས་ཚུལ་འགྲེལ་བརྗོད་པས་བཤད་ན། སྔ་ལོ་བླ་རུང་སྒར་གཏོར་བཤིག་གཏོང་བའི་སྐབས་སུ། ཡ་ཆེན་དགོན་པ་གི་གྲྭ་ཤག་40་ཡས་མས་ཤིག་གཏོར་བ་དང་། གྲྭ་བཙུན་གང་མང་ཞིག་ཕྱིར་འབུད་བཏང་ཡོད་པ་རེད། སྐབས་དེ་དུས་ཡ་ཆེན་དགོན་པ་གི་སྤྲུལ་སྐུ་ཡིད་དགའ་ལགས་དངོས་སུ་ལྷ་སར་ཕེབས་ཏེ། ཡ་ཆེན་སྒར་ནས་ཕྱིར་འབུད་བཏང་བའི་བོད་རང་སྐྱོང་ལྗོངས་ཁོངས་ཀྱི་གྲྭ་བཙུན་རྣམས་ཕྱིར་ལོག་བྱེད་དུ་མི་འཇུག་ཀྱང་། ད་ལྟ་ཡོད་པ་རྣམས་རང་སོར་བཞག་ནས་སློབ་གཉེར་བྱེད་དུ་འཇུག་རོགས་ཞེས་ཞུ་བ་འཐེན་ཏེ་ཉི་མ་ཁ་ཤས་ལ་བསྡད་ཀྱང་ཁ་ཡ་བྱེད་མཁན་བྱུང་མེད་པ་རེད། ཐེངས་འདིར་ཡ་ཆེན་དགོན་པར་མི་ཆོག་པ་གསུམ་ཞེས་པའི་སྲིད་ཇུས་སྤེལ་བཞིན་པ་འདི་རྒྱ་ནག་དབུས་གཞུང་གི་བཀའ་བཀོད་ཡིན་ཚུལ་དང་། ཏང་གི་བཀའ་དོན་འཁྱོལ་ཡོང་བའི་ཆེད་དུ་སི་ཁྲོན་ཞིང་ཆེན་དང་དཔལ་ཡུལ་རྫོང་སྲིད་གཞུང་གཉིས་ཀྱིས་སྲིད་ཇུས་འདི་དངོས་སུ་ལག་ལེན་བསྟར་རྒྱུ་ཡིན་པར་བཤད་འདུག་ཡང་ཡ་ཆེན་དགོན་པ་གི་དགོན་བདག་བླ་མ་ནམ་མཁའི་སྙིང་པོ་ལགས་ཀྱིས། ཡ་ཆེན་སྒར་གྱི་གྲྭ་ཤག་བཤིག་སྟེ་གྲྭ་བཙུན་5000་ཙམ་མ་གཏོགས་གཞན་ཚང་མ་ཕྱིར་སོ་སོའི་ནང་དུ་ལོག་དགོས་པའི་བཀའ་བཏང་སོང་བ་འདི་གུང་ཁྲན་ཏང་གི་བཀའ་ཡིན་པ་དང་། གུང་ཁྲན་ཏང་གི་བཀའ་ནི་རི་གཟར་གྱི་རྦབ་རྡོ་ལྟ་བུ་རེད་ཅེས་འཆད་ཁྲིད་གནང་བའི་སྐབས་སུ་རྒྱུན་རིང་པོ་ལ་ཞུམ་ཡོད་འདུག་ཁང་པ་གཏོར་བཤིག་བཏང་ཚར་བ་དང་ཕྱིར་ལོག་བྱ་དགོས་པ་གི་གྲྭ་བཙུན་ཚོའི་ཆེད་དུ་བླ་མ་རང་གི་ངོས་ནས་ཐུགས་གསོའི་གུན་གསབ་རེ་གནང་ཡོད་པ་རེད་འདུག་ཡང་འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་ཡི་གེ་དེའི་ནང་དུ། ཡ་ཆེན་དགོན་པའི་གྲྭ་བཙུན་གྱིས་ལྷ་ཆོས་མི་ཆོས་གཉིས་དང་མི་མཐུན་པའི་ལས་ཀ་རྩ་བ་ཉིད་ནས་བྱས་མ་མྱོང་ལ། རྒྱལ་ཁབ་ཀྱི་རྩ་ཁྲིམས་དང་རྩ་བ་ནས་འགལ་མ་མྱོང་། ཉེས་མེད་མི་སེར་དཀྱུས་མ་གི་སྡོད་ཁང་བཙན་གྱིས་གཏོར་དགོས་པའི་དབང་ཆ་ཅི་ལ་ཡོད། ས་སྟེང་འདི་ན་དྲང་བདེན་ཟེར་བའི་ཡིག་འབྲུ་འདིར་རྩ་བ་ནས་རིན་ཐང་མེད་པ་རེད་དམ་ཞེས་བྲིས་འདུག་ཐེངས་འདིར་ཡ་ཆེན་སྒར་བཤིག་པ་འདི་ནི་ཐེངས་དང་པོ་མིན་པར། ཕྱི་ལོ་2002་ལོ་དང་2008་ཀྱི་ལོ་ལ་ཡང་གྲྭ་ཤག་བཤིག་ཡོད་པ་མ་ཟད། གཞིས་ཀ་རྩེ་དང་ལྷོ་ཁ། ནག་ཆུ། ཆབ་མདོ་དཔལ་འབར། རི་བོ་ཆེ། སྟེང་ཆེན། ཀོང་པོ། འཇོ་མདའ་སོགས་ནས་གྲྭ་བཙུན་3500་ཙམ་ཕྱིར་འབུད་བཏང་མྱོང་བ་མ་ཟད། དེ་ཚོ་ཕ་ཡུལ་དུ་བསྐྱོད་པའི་རྗེས་ཆབ་སྲིད་ཀྱི་སློབ་སྦྱོང་སྤྲད་དེ་བསྐྱར་དུ་ཡ་ཆེན་ལ་འགྲོ་མི་ཆོག་པའི་དམ་བཅའ་འཇོག་ཏུ་བཅུག་ཡོད་པ་མ་ཟད། བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་གི་དུས་སྟོན་སོགས་ལ་ཡ་ཆེན་དགོན་པ་ནས་ཕྱིར་འབུད་བཏང་བའི་བཙུན་མ་ཚོར་ཞབས་བྲོ་འཁྲབ་ཏུ་བཅུག་ཡོད་པ་རེད་འདུག་ཡ་ཆེན་དགོན་པ་རྣམས་དཔལ་ཡ་ཆེན་ཨོ་རྒྱན་བསམ་གཏན་གླིང་ནི་སྤྱི་ལོ་1985་ལོར་གྲུབ་དབང་ལུང་རྟོགས་བསྟན་པའི་རྒྱལ་མཚན་ནམ་ཡོངས་གྲགས་སུ་བླ་མ་ཨ་འཁྱུག་རིན་པོ་ཆེ་ཡིས་ཕྱག་བཏབ་པ་རེད་འདུག་དེར་དགེ་འདུན་པ་དང་བཙུན་མའི་སྒར་སོགས་གཙོ་བོ་གླིང་ཕྲན་དགུ་ལ་ཕྱེ་ཡོད་པ་ལས། དགེ་འདུན་པའི་གླིང་དེ་གླིང་ལྔ་དང་བཙུན་མ་རྣམས་གླིང་བཞི་བཅས་ལ་དབྱེ་ཡོད་པ་རེད། ད་ལྟའི་དགོན་བདག་གཙོ་བོ་ནི་བླ་མ་ནམ་མཁའི་སྙིང་པོའམ་ཡོངས་གྲགས་སུ་སྤྲུལ་ཨ་སངས་ལགས་ཡིན་པ་རེད། ད་ལྟ་ཡ་ཆེན་དགོན་པ་ནི་གྲྭ་བཙུན་20000་ཙམ་གྱི་སློབ་གཉེར་གནང་ས་གི་ལྟེ་གནས་ཤིག་ཏུ་གྱུར་ཡོད་པ་མ་ཟད། ཡང་དགོན་པ་ཆགས་ས་དེ་ཡིན་ན་སི་ཁྲོན་ཞིང་ཆེན་དཀར་མཛེས་དཔལ་ཡུལ་རྫོང་ཁོངས་ཡིན་པ་རེད་འདུག་ལོ་སྔོན་མ་བླ་རུང་སྒར་གཏོར་བཤིག་གི་སྲིད་ཇུས་ལག་བསྟར་བྱས་པ་ནས་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་རྒྱལ་སྤྱིའི་ཚོགས་སྡེ་མང་པོས་བོད་ཀྱི་སྐོར་ཤོད་པའི་སྐབས་སུ། བླ་རུང་སྒར་གཏོར་བཤིག་བཏང་བ་དེ་གླེང་གཞི་གཙོ་བོ་ཞིག་ཏུ་གྱུར་ཡོད་ལ། བླ་རུང་དང་ཡ་ཆེན་གཙོས་པའི་བོད་ཀྱི་དགོན་སྡེ་ཆེན་མོ་ཚོ་གཏོར་བཤིག་གཏོང་བཞིན་པ་དེ་ནི་ཆོས་དད་རང་དབང་རྡོག་རོལ་བཏང་བ་ཡིན་པ་གཟའ་འཁོར་སྔོན་མ་གི་ནང་དུ་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཆོས་དད་རང་དབང་སྐོར་གྱི་ལོ་འཁོར་སྙན་ཐོའི་ནང་གསལ་བོར་བཀོད་ཡོད་ཀྱང་། རྒྱ་ནག་གཞུང་གིས་དེར་ངོས་ལེན་བྱས་མེད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གིས་གཙོ་འགན་བཞེས་པའི་འོག་ལ་ན་གཞོན་དར་མའི་འཕྲོད་བསྟེན་དང་འབྲེལ་བའི་ཤེས་བྱ་ཁྱབ་སྤེལ་གྱི་ཟབ་སྦྱོང་ཞིག་དབུ་འཛུགས་གནང་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། བདུན་ཕྲག་འདིར་འགོ་བཙུགས་པའི་ཟབ་སྦྱོང་འདི་ནི་ཕྲུ་གུ་ཆེ་བ་ཚོའི་སྐོར་ཡིན་པ་དང་། དབྱིན་སྐད་ཐོག་Adolescence་ཞེས་པ་དང་། ལང་ཚོ་དར་ལ་བབས་པའི་ཕྲུ་གུ་ལོ་10་ནས་19་བར་གྱི་འཕྲོད་བསྟེན་གནས་སྟངས་སྐོར་ལ་དོ་སྣང་གནང་བཞིན་པ་རེད། ཉིན་བཞིའི་རིང་གི་ཟབ་སྦྱོང་དུ་འཕྲོད་བསྟེན་ལས་བྱེད་དང་། བོད་པའི་སློབ་གྲྭ་21་ཙམ་གྱི་སྨན་ཞབས་པ་དང་མདུན་ལམ་སློབ་སྟོན་པ་བཅས་ཁྱོན་མི་གྲངས་50་ལྷག་འཛོམས་ཡོད་པ་རེད། གཟའ་ཟླ་བའི་ཉིན་གྱི་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་ཀྱིས། བོད་པའི་མི་རབས་གསར་པའི་སྤུས་ཚད་ཡར་རྒྱས་གཏོང་དགོས་པའི་སྐོར་གསུངས་ཡོད། ཕྲུ་གུ་གི་སྤུས་ཚད། མི་ཡོང་བསྡད་པའི་གི་མི་རབས་གསར་པའི་གི་སྤུས་ཚད་དེའི་དེ་ད་Adolescent Health་སྒང་ལ་སྦྱར་བྱས་ནས་ང་ཚོ་ཡ་རབས་བཟང་སྤྱོད་དང་གོམས་གཤིས་ལབ་བསྡད་ཡ་ཅིག་ཡོད་ར། དེ་ཚོ་ཚང་མ་ཕར་ཚུར་གཅིག་གིས་གཅིག་ལ་འབྲེལ་བ་ཆགས་བསྡད་ཀྱི་ཡོད་པའི་གི་གནས་སྟངས་རེད་དེ་ཤག་བྱས་ཙང་དེ་འདྲ་ཡིན་དུས་ག་ལ་འདི་གི་ཐོག་ལ་ཤུགས་རྒྱག་དགོས་ཡ་དེ་གནས་སྟངས་གཅིག་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས། ད་འདི་ལ་འཕྲོད་བསྟེན་ལས་ཁུངས་ཙམ་གྱིས་སྐུ་ལས་སྐྱོན་ཡ་ཤུགས་རྒྱབ་ཡ་གཅིག་དང་། དེ་ལ་ད་རིང་འདིའི་རྣམ་པ་ཚོ་ཕེབས་བསྡད་པའི་ཁྱེད་རྣམ་པ་གཅིག་པུ་གཅིག་གིས་ཤུགས་རྒྱབ་བསྡད་ཡ་དང་། དེ་གཅིག་པུ་གཅིག་གིས་བྱས་བྱས་ནས་ལག་ཐག་ཡ་གཅིག་དང་། དེ་གིས་ཡོང་ཐུབ་ཡ་གཅིག་ཡོད་རེད་ཟེར་ན་ཡོད་མ་རེད། ད་ལས་དོན་ཆེ་ཕྲ་ཆུང་གསུམ་ག་རེ་བྱེད་དགོས་དགོས་ན་ཚང་མས་ཀྱི་ཧ་རུབ་བ་རུབ་མཉམ་རུབ་མ་བྱས་པ་ཡིན་པ་ཡིན་ན། ལས་དོན་དེ་ལམ་ལྷོང་འགྲོ་ཡ་གཅིག་དང་ལས་དོན་དེ་མཇུག་འཁྱོངས་ཡ་གཅིག་ཡོང་གི་མི་འདུག་ཟབ་སྦྱོང་གནང་མཁན་གྱི་གྲས་སུ་རྒྱ་གར་གྱི་སྨན་པ་དང་། སེམས་ཁམས་རིག་པ་བ་དང་། ཕྲུ་གུའི་འཕྲོད་བསྟེན་ཡར་རྒྱས་ཆེད་ཐད་ཀར་ཞབས་ཞུ་སྒྲུབ་མཁན་གྱི་ཚོགས་པའི་སྐུ་ཚབ་བཅས་ཕེབས་ཡོད་པ་རེད། འཕྲོད་བསྟེན་ལས་ཁུངས་ཀྱིས་བཙན་བྱོལ་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་སུ་ཡོད་པའི་བོད་མི་ཚོའི་འཕྲོད་བསྟེན་ཡར་རྒྱས་ཀྱི་ཆེད་དུ་ལས་རིམ་མང་པོ་གཉེར་བཞིན་ཡོད་པ་ནས། ཕྲུ་གུ་ཚོར་དམིགས་ཏེ་ཟབ་སྦྱོང་འཚོགས་རྒྱུ་དེ་ལས་རིམ་བྱེ་བྲག་པ་གཅིག་ཆགས་ཡོད་པ་རེད། བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་མི་འབོར་ནི་གཏན་འཇགས་མ་ཡིན་པར་ས་གནས་གང་སར་འགྲུལ་བཞུད་བྱེད་མཁན་གྱི་སྤྱི་ཚོགས་ཤིག་ཡིན་པར་བརྟེན། ནད་རིགས་སྐོར་གྱི་གོ་རྟོགས་དང་བསམ་བློའི་འཕྲོད་བསྟེན་གྱི་ཟབ་སྦྱོང་ལྟ་བུ་ནི་གལ་ཆེན་པོ་ཆགས་ཡོད་པ་རེད། ཁེམ་བྷྲིཇ་གཙུག་ལག་སློབ་གྲྭའི་པར་སྐྲུན་ཁང་གིས་ཉེ་ཆར་རྒྱ་ནག་གི་གནོན་ཤུགས་འོག་ལ་སྲིད་དོན་གྱི་ཚོར་སྐྱེན་ཆེ་བའི་རྩོམ་བྲིས་གནས་ཚུལ་མང་པོ་ཞིག་ཕྱིར་བསྡུ་དང་བཀག་འགོག་བྱས་པའི་རྗེས་སུ། རིག་གནས་མཁས་པ་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་མང་པོ་ཞིག་གིས་ཁེམ་བྷྲིཇ་གཙུག་ལག་སློབ་གྲྭ་ཆེན་མོ་ལ་སྐྱོན་བརྗོད་ཤུགས་ཆེ་བྱུང་བའི་རྗེས་སུ། བསྐྱར་དུ་གནམ་བདེ་སྒོ་མོ་ཐང་ཆེན་དང་བོད་ཀྱི་སྐོར་སོགས་ཀྱི་གནས་ཚུལ་བརྒྱ་ཕྲག་སྐོར་ཞིག་བསྐྱར་དུ་པར་འགྲེམས་བྱས་ཡོད་པའི་གནས་ཚུལ་ཐོན་འདུག། འཛམ་གླིང་གི་ནང་ལ་པར་སྐྲུན་ཁང་རྙིང་ཤོས་དེ་དབྱིན་ཇིའི་ཁེམ་བྷྲིཇ་གཙུག་ལག་སློབ་གྲྭའི་པར་སྐྲུན་ཁང་གིས་རྒྱ་ནག་གཞུང་གི་བརྒྱུད་སྐུལ་གྱི་འོག་ལ་སྲིད་དོན་གྱི་ཚོར་སྐྱེན་ཆེ་བའི་རྩོམ་བྲིས་300་ལྷག་ཙམ་ཞིག་པར་སྐྲུན་ཁང་འདིའི་རྒྱ་སྐད་དྲ་རྒྱའི་སྡེ་ཚན་ནས་ཕྱིར་འཐེན་བྱས་པའི་གནས་ཚུལ་ངོས་ལེན་བྱས་པའི་རྗེས་སུ། རིག་གནས་མཁས་དབང་རྩོམ་སྒྲིག་པ་མང་པོ་ཞིག་གིས་ཁེམ་བྷྲིཇ་གཙུག་ལག་སློབ་གྲྭའི་པར་སྐྲུན་ཁང་གིས་རྒྱ་ནག་གུང་ཁྲན་དམར་ཤོག་སྲིད་གཞུང་གིས་རྒྱ་ནག་གི་ལོ་རྒྱུས་རྫུན་བཤད་བྱ་ཐབས་དེ་ལ་ངན་པ་ལག་འབྲེལ་བྱས་ཏེ་རྒྱ་ནག་ལ་མགོ་སྒུར་བྱས་པའི་སྐྱོན་བརྗོད་རྒྱ་ཆེ་བྱས་ཡོད་པ་རེད། ཀེམ་བྷྲིཇ་གཙུག་ལག་སློབ་གྲྭའི་པར་སྐྲུན་ཁང་གིས་བརྗོད་དོན་བྱས་ན། རྒྱ་ནག་གཞུང་གིས་ཀེམ་བྷྲིཇ་པར་སྐྲུན་ཁང་འདིའི་རྩོམ་བྲིས་གནས་ཚུལ་དེ་དག་རྒྱ་ནག་གི་ནང་ལ་པར་སྐྲུན་བཀག་འགོག་བྱེད་རྒྱུ་སྡིགས་སྐུལ་བྱས་པའི་རྐྱེན་གྱིས། ཉེ་ཆར་པར་སྐྲུན་ཁང་གིས་ཕྱི་ལོ་1989་ལོའི་གནམ་བདེ་སྒོ་མོའི་ཐང་ཆེན་གྱི་དོན་རྐྱེན་དང་། མའོ་ཙེ་ཏུང་གི་རིག་གནས་གསར་བརྗེའི་ཇུས་ཉེས་གོད་ཆག་དང་། དེ་བཞིན་བོད་ཀྱི་གནས་ཚུལ་སོགས་ཐེ་བའི་རྩོམ་བྲིས་འདྲ་མིན་300་ལྷག་ཙམ་ཞིག་དྲ་རྒྱའི་ནང་ནས་ཕྱིར་འཐེན་བྱས་ཡོད་པ་རེད། ཀེམ་བྷྲིཇ་གཙུག་ལག་སློབ་གྲྭའི་པར་སྐྲུན་ཁང་གིས་རྒྱ་ནག་གི་གནོན་ཤུགས་ལ་མགོ་སྒུར་བྱས་པའི་གནས་ཚུལ་དེ་ཐོན་པའི་རྗེས་སུ། རིག་གནས་མཁས་དབང་མི་སྣ་ཁག་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཁག་གིས་དྲ་རྒྱའི་ཐོག་སྙན་ཞུ་ཞིག་ལ་རྒྱབ་སྐྱོར་གྱི་མཚན་རྟགས་བསྡུ་ལེན་གྱི་ལས་འགུལ་སྤེལ་ཏེ། ཀེམ་བྷྲིཇ་གཙུག་ལག་སློབ་གྲྭའི་པར་སྐྲུན་ཁང་གིས་རྒྱ་ནག་ལ་མགོ་སྒུར་གྱི་ཐག་གཅོད་དེར་འགྱུར་བ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། སྙན་ཞུ་འདིའི་ནང་ལ། གལ་སྲིད་ཀེམ་བྷྲིཇ་གཙུག་ལག་སློབ་གྲྭའི་པར་སྐྲུན་ཁང་གིས་རྒྱ་ནག་གི་བརྒྱུད་སྐུལ་གནོན་ཤུགས་ལ་མགོ་སྒུར་དང་ངན་པ་ལག་འབྲེལ་བྱས་ཚེ། གཙུག་ལག་སློབ་གྲྭ་ཁག་དང་ང་ཚོ་ཤེས་རིག་ལས་དོན་མི་སྣ་ཁག་གིས་ཀེམ་བྷྲིཇ་གཙུག་ལག་སློབ་གྲྭ་ལ་ངོ་རྒོལ་དང་། དེ་དང་འབྲེལ་ཡོད་ཀྱི་གསར་འགྱུར་དུས་དེབ་སོགས་ཀྱི་པར་སྐྲུན་ཁག་ལ་འབྲེལ་བ་མཚམས་འཇོག་བྱས་ཏེ་ངོ་རྒོལ་བྱེད་རྒྱུ་ཡིན་ཞེས་འཁོད་ཡོད་པ་རེད། འོན་ཀྱང་ཁ་སང་ཕྱི་ཚེས་22་ཀྱི་ཉིན་མོ་གནས་ཚུལ་ཐོན་གསལ་བྱས་ན། ཀེམ་བྷྲིཇ་གཙུག་ལག་སློབ་གྲྭའི་པར་སྐྲུན་ཁང་གིས་དེ་སྔོན་རྒྱ་ནག་གི་གནས་ཚུལ་ཞིབ་བཤེར་གྱི་གནོན་ཤུགས་ལ་མོས་མཐུན་བྱེད་པའི་ཐག་གཅོད་དེར་འགྱུར་བ་བཏང་ནས། རྒྱ་ནག་གི་ནང་ལ་པར་སྐྲུན་བྱེད་མི་ཆོག་པའི་གནས་ཚུལ་བརྒྱ་ཕྲག་འགའ་ཞིག་བསྐྱར་དུ་པར་སྐྲུན་ཁང་འདིའི་དྲ་རྒྱའི་ཐོག་ལ་སྒྲིག་འཇོག་བྱས་ཏེ། མི་ཚང་མས་པར་ལེན་དང་ལྟ་ཞིབ་བྱེད་རྒྱུ་དང་། རིག་གནས་ཤེས་ཡོན་གྱི་རང་དབང་བསྐྱར་གསོ་བྱས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་འཛིན་སྐྱོང་ཁང་གིས་ཟླ་ཤས་ཀྱི་རིང་ལ་བཀའ་འཁྲོལ་ལྷུག་པོ་གནང་བའི་རྗེས་སུ། ཨབ་གྷ་ནི་སི་ཐན་གྱི་ཆེད་དུ་སྲིད་བྱུས་གསར་པ་ཞིག་གསལ་བསྒྲགས་གནང་ཡོད་པ་རེད། སྲིད་འཛིན་ཊམ་གྱིས་ས་ཐོག་དངོས་ཡོད་གནས་ཚུལ་གཞིར་འཛིན་པའི་སྲིད་བྱུས་ཤིག་བརྒྱུད་ནས། ཨབ་གྷ་ནི་སི་ཐན་གྱི་ནང་ལ་འཇིགས་སྐུལ་རིང་ལུགས་པར་ཁ་གཏད་འཐབ་རྩོད་དང་མཐའ་མ་ཕམ་ཉེས་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་སྔ་སྐབས་ཤིག་ལ་ཁོང་རང་ཉིད་ཀྱིས་ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཁྲུག་དེ་ནི་ཨ་མི་རི་ཀའི་དམག་མིའི་ཚེ་སྲོག་དང་འགྲོ་གྲོན་ཆུད་ཟོས་ཡིན་པའི་སྐྱོན་བརྗོད་གནང་ཡོད་ཀྱང་། རེས་གཟའ་ཟླ་བའི་ཕྱི་དྲོ་ཝར་ཇི་ནི་ཡ་མངའ་སྡེའི་ནང་རྟེན་གཞི་བྱས་པའི་ཨ་མི་རི་ཀའི་དམག་སྒར་ཞིག་ཏུ་ཕེབས་ཏེ། ཨབ་གྷ་ནི་སི་ཐན་གྱི་ནང་ལ་དམག་འཐབ་དེ་དག་མུ་མཐུད་བྱེད་རྒྱུའི་ཁས་ལེན་གྱི་གསལ་བསྒྲགས་ཤིག་གནང་ཡོད་པ་རེད། འོན་ཀྱང་ཁོང་གི་དམིགས་ཡུལ་དེ་ནི་ཨ་མི་རི་ཀར་སྡིགས་སྐུལ་ཉེན་ཁ་བཟོ་མཁན་འཇིགས་སྐུལ་བ་དེ་དག་གི་གབ་གནས་རྟེན་གཞི་དེ་དག་རྩ་མེད་བཟོ་རྒྱུ་དང་། འཇིགས་སྐུལ་བ་དེ་དག་གི་ལག་ཏུ་རྡུལ་ཕྲན་མཚོན་ཆ་ནམ་ཡང་མ་ཐེབས་པ་བྱ་རྒྱུ་དེ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། We will not talk about numbers of troops or our plans for further military activities. ང་ཚོས་དམག་དཔུང་གི་གྲངས་འབོར་རམ་ཡང་ན་དམག་འཐབ་ཀྱི་འཆར་གཞི་དེ་དག་ཕྱིར་བསྒྲགས་བྱེད་ཀྱི་མ་རེད། ད་ནས་བཟུང་ང་ཚོའི་ཐབས་ཇུས་དེ་དག་དུས་ཚེས་གཏན་འབེབས་ཀྱི་འོག་ལ་མ་ཡིན་པར། ས་ཐོག་དངོས་ཡོད་གནས་སྟངས་གཞིར་འཛིན་རྒྱུ་ཡིན། ཨ་མི་རི་ཀའི་དགྲ་བོ་ཚོས་ང་ཚོའི་དམག་འཐབ་ཀྱི་འཆར་གཞི་དེ་དག་ནམ་ཡང་ཤེས་ཐུབ་ཀྱི་མ་རེད། ང་ཚོས་གཏོར་རྒོལ་ག་དུས་བྱེད་མིན་བརྗོད་ཀྱི་མ་རེད། ཡིན་ན་ཡང་གཏོར་རྒོལ་ངེས་པར་དུ་བྱེད་རྒྱུ་ཡིན། ད་རེས་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་བྱུས་གསལ་བསྒྲགས་འདིའི་ནང་ལ་གནད་དོན་གལ་འགངས་ཆེ་ཤོས་དེ་ནི་པ་ཀི་སི་ཐན་ཐེར་འདོན་བྱས་ཏེ་ཉེན་བརྡ་བཏང་བ་དེ་ཡིན་པ་རེད། We have been paying Pakistan billions and billions of dollars. ང་ཚོས་ད་བར་པ་ཀི་སི་ཐན་ལ་ཨ་སྒོར་ཐེར་འབུམ་མང་པོའི་རོགས་རམ་སྤྲོད་བཞིན་པ་དང་དུས་མཉམ་དུ། པ་ཀི་སི་ཐན་གྱིས་ང་ཚོས་འཐབ་འཛིང་བྱེད་ཡུལ་གྱི་འཇིགས་སྐུལ་བ་དེ་དག་ལ་བདེ་འཇགས་ཀྱི་གནས་ཡུལ་སྤྲོད་དགོས་པ་རེད། དེར་བརྟེན་གནས་སྟངས་འདི་ལ་འགྱུར་བ་གཏོང་དགོས་པ་དང་། འགྱུར་བ་དེ་དག་འཕྲལ་དུ་གཏོང་དགོས་ཀྱི་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས་བརྗོད་དོན་དུ། པ་ཀི་སི་ཐན་གྱིས་རང་གི་ཁེ་ཕན་གྱི་དོན་དུ་རྒྱུན་རིང་ནས་ས་མཚམས་ཕར་ཕྱོགས་སུ་གཏོར་རྒོལ་བྱེད་མཁན་འཇིགས་སྐུལ་བའི་སྒྲིག་འཛུགས་དེ་དག་ལ་གབ་གནས་རྟེན་གཞིའི་རོགས་རམ་བྱེད་ཀྱི་ཡོད་ཀྱང་། པ་ཀི་སི་ཐན་གྱི་ཐོག་ལ་ཨ་མི་རི་ཀས་གནོན་ཤུགས་ཇེ་ཆེར་བཏང་ཚེ། མཇུག་འབྲས་ལྡོག་ཕྱོགས་ཤིག་ཡོང་སྲིད་པའི་ཉེན་ཁ་ཡོད་པ་རེད། ཝིལ་སན་སེན་ཊར་བསྟི་གནས་ཁང་གི་དཔྱད་ཞིབ་པ་མའི་ཀལ་ཁུལ་གན་ཀམ་གྱིས་བརྗོད་དོན། My own view is that if you take a harder line on Pakistan, ངའི་བསམ་ཚུལ་བྱས་ན། གལ་སྲིད་པ་ཀི་སི་ཐན་གྱི་ཐོག་ལ་གནོན་ཤུགས་ཇེ་ཆེར་བཏང་ཚེ། ཁོང་ཚོས་འཇིགས་སྐུལ་པ་དེ་དག་དང་མཉམ་དུ་འབྲེལ་བ་ཤུགས་ཆེ་རུ་བཏང་སྟེ། དཀའ་རྙོག་ཆེན་པོ་ཞིག་ཆགས་སྲིད་ཀྱི་རེད། ཨལ་ཁ་ད་འཇིགས་སྐུལ་པའི་སྒྲིག་འཛུགས་ཀྱིས་ཨ་མི་རི་ཀའི་ཐོག་ལ་གཏོར་རྒོལ་དེ་དག་བྱས་པ་ནས་བཟུང་། ཨབ་གྷ་ནི་སི་ཐན་ནང་ལ་མི་སྡེ་ཤོག་ཁག་གིས་འཐེན་འཁྱེར་བྱས་པའི་ཆིག་སྒྲིལ་སྲིད་གཞུང་ཞིག་དང་། སྲིད་གཞུང་གི་ནང་ལ་ལྐོག་ཟ་རུལ་སུངས་ཀྱི་དཀའ་རྙོག་གནས་སྟངས་འདིའི་འོག་ལ། འདས་པའི་ལོ་ངོ་16་གི་རིང་ལ་འཁོན་འཁྲུག་འཐབ་རྩོད་དེ་དག་རྒྱུན་ཆད་མེད་པར་གནས་མུས་ཡིན་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་ཨབ་གྷ་ནི་སི་ཐན་ནང་ལ་རང་མགོ་རང་ཐོན་གྱི་སྲིད་གཞུང་ཞིག་འཛུགས་ཐབས་དང་། ཨ་མི་རི་ཀ་དང་འཛམ་གླིང་སྤྱི་ལ་སྡིགས་སྐུལ་གྱི་ཉེན་ཁ་སོགས་ཀྱི་འཇིགས་སྐུལ་རིང་ལུགས་དེ་དག་ལ་ཁ་གཏད་འཐབ་རྩོད་དང་། མཐའ་མ་ཕམ་ཉེས་བཏང་སྟེ་གཡུལ་ལས་རྣམ་པར་རྒྱལ་བ་ཞིག་བྱེད་རྒྱུའི་ཁས་ལེན་གྱི་སྲིད་བྱུས་ཤིག་གསལ་བསྒྲགས་གནང་ཡོད་ཀྱང་། ཨབ་གྷ་ནི་སི་ཐན་ལ་ཨ་མི་རི་ཀའི་རྒྱབ་གཉེར་དཔུང་རོགས་དེར་ཚད་དང་མཚམས་མེད་པ་ཞིག་མ་རེད་ཅེས་བསྐྱར་བརྗོད་གནང་སྟེ། ཨ་མི་རི་ཀའི་མི་མང་ཚོས་ཨབ་གྷ་ནི་སི་ཐན་ནང་ལ་དངོས་འབྲེལ་གྱི་ཆབ་སྲིད་བསྒྱུར་བཅོས་དང་གྲུབ་འབྲས་མངོན་གསལ་ཐོན་པ་ཞིག་ཡོང་བའི་རེ་འདུན་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀ་དང་ལྷོ་ཀོ་རི་ཡས་ཉིན་གྲངས་10འི་རིང་ལ་ཟུང་འབྲེལ་གྱི་དམག་གྲབས་སྦྱོང་བརྡར་རྒྱ་ཆེ་ཞིག་འགོ་འཛུགས་བྱས་ཡོད་ཀྱང་། དམག་དཔུང་དང་དྲག་ཆས་གོ་མཚོན་གྱི་ཐད་ལ་གྲངས་འབོར་ཉུང་དུ་བཏང་ཡོད་པའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། མིང་ལ་ཨུལ་ཇི་རང་དབང་སྲུང་མའི་དམག་སྦྱོང་ཞེས་པ་ནི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱིས་1976་ལོ་ནས་ལོ་ལྟར་དབྱར་ཁ་འཆར་ཅན་ལ་ཕྱོགས་གཉིས་ཀྱི་དམག་མིའི་འཆར་གཞི་དང་ཟུང་འབྲེལ་མཉམ་ལས་སྤྱི་ཆེན་ངང་གནང་པ་ཞིག་ཡིན་པ་རེད། དམག་སྦྱོང་དེ་ནི་བྱང་ཀོ་རི་ཡ་ནས་གཏོར་རྒོལ་རིགས་ལས་སྲུང་དོན་ལ། རིག་མཛོད་འཕྲུལ་འཁོར་ཏེ་ཀམ་པུ་ཊར་ཡི་ནུས་པ་ལྡན་པ་བཟོས་པའི་དམག་འཐབ་ཀྱི་བཀོད་སྒྲིག་ཐབས་ཇུས་འཛམ་གླིང་ནང་ཆེ་ཤོས་གཅིག་ཆགས་ཀྱི་འདུག། ཟུང་འབྲེལ་དམག་སྦྱོང་དེ་ལ་ད་ལོ་ཨ་མི་རི་ཀའི་དམག་མི་17500་ལྷོ་ཀོ་རི་ཡའི་དམག་མི་7000་དང་མཉམ་དུ་དམག་སྦྱོང་ལ་བཏང་གནང་ཡོད་པ་དང་། སྔ་ལོ་ཨ་རིས་དམག་སྦྱོང་དེ་ལ་དམག་མི་25000་བཏང་གནང་ཡོད་པས། ད་ལོ་ཨ་རིའི་དམག་མི་ཉུང་བ་བཏང་གནང་འདུག། ཟུང་འབྲེལ་དམག་སྦྱོང་དེ་ནི་དཔྱིད་ཀ་ལ་ས་དང་གནམ་དང་མཚོ་ཡོངས་ཀྱི་དམག་སྦྱོང་གནང་བ་ལྟར་གསར་དུ་བཅུག་པའི་དམག་མི་ཚོ་ལ་སྦྱོང་བརྡར་སྤྲོད་དོན་ལ་དགོས་ཀྱི་ཡོད་པ་ཞིག་དམག་མིའི་སྣེ་མོ་བ་ཚོས་གསུངས་འདུག། འཐབ་ཇུས་ཀྱི་སློབ་སྦྱོང་ཐད་ཉི་ཧོང་གི་འདུན་ས་ཞེས་པའི་ལས་ཁུངས་ཀྱི་Grant Newsham གྱིས་གསལ་བཤད་གནང་གསལ་ལ། What we're talking about here, of course, ང་ཚོས་བརྗོད་དོན་གཙོ་བོ་དེ་ནི་དམག་འཁྲུག་གི་སྐོར་རེད། འདི་ནི་དམག་མིའི་རུ་སྒྲིག་གི་ཆེད་དུ་སྦྱོང་བརྡར་ཅིག་མ་རེད། དེར་བརྟེན་ང་ཚོས་རྒྱུན་མཐུད་ནས་གནས་ཚུལ་གསར་ཐོན་ལ་དོ་སྣང་བྱེད་དགོས། འོན་ཏེ་ཨ་རི་དང་ལྷོ་ཀོ་རི་ཡའི་ད་ལྟའི་ཟུང་འབྲེལ་དམག་སྦྱོང་འདི་བརྩམས་པའི་དུས་ཚོད་ནི། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཨ་རིའི་གླིང་ཕྲན་གུའམ་གྱི་ཕྱོགས་སུ་མེ་ཤུགས་འཕུར་མདའ་འཕང་རྒྱུའི་འཆར་གཞི་ངང་འཐེན་བྱས་ཏེ། དངངས་འཚབ་ཆུང་ལ་བཏང་ཡོད་པ་ཞིག་དང་། བྱང་ཀོ་རི་ཡའི་ཕྱོགས་ནས་ངང་འཐེན་དེ་ལྟར་བྱས་པ་ནི་བྱང་ཀོ་རི་ཡ་ཡིས་དེ་ལྟར་བྱ་རྒྱུའི་སྡིགས་ར་བསྐུལ་བ་ལ་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་ཡིས་མེ་ལྕེ་འབར་བའི་ཁྲོ་བོས་རྒོལ་ལན་སློག་རྒྱུའི་ཉེན་བརྡ་བཏང་གནང་བ་ཡིས། བྱང་ཀོ་རི་ཡའི་ངོས་ནས་ཁ་སྒྱུར་དེ་ལྟར་བྱུང་ལུགས་དབྱེ་ཞིབ་སྤེལ་མཁན་འདུག། སྲིད་དོན་དབྱེ་ཞིབ་པ་ཁ་ཤས་ཀྱིས་བསམ་འཆར་བཏོན་གསལ་ལ། བྱང་ཀོ་རི་ཡའི་མེ་ཤུགས་འཕུར་མདའི་ཚོད་ལྟ་ངང་འཐེན་བྱས་པ་དེ་ལ་ཡ་ལན་གྱི་རྣམ་པར་ད་རེས་ལྷོ་ཀོ་རི་ཡ་དང་ཟུང་འབྲེལ་གྱི་དམག་སྦྱོང་དེར་ཨ་མི་རི་ཀའི་དམག་མི་བཏང་བའི་ཁ་གྲངས་ཉུང་བ་དང་། འབར་རྫས་ཀྱི་ནང་ལ་རྡུལ་ཕྲན་འབར་རྫས་ལ་སོགས་པའི་གོ་ལག་ཆ་ཁ་ཤས་བཏང་མེད་པ་གསུང་མཁན་འདུག། འོན་ཏེ་གཟའ་ཉི་མར་བྱང་ཀོ་རི་ཡ་ཡིས་བརྗོད་པར། ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་ཟུང་འབྲེལ་དམག་སྦྱོང་དེ་ནི་མེའི་སྒང་ལ་སྣུམ་བཤོས་པ་ལྟར་རེད་བརྗོད་དེ། སྲིད་གཞུང་དེས་མ་འོངས་པར་རྡུལ་ཕྲན་མཚོན་ཆའི་ཚོད་ལྟ་ད་དུང་བྱ་རྩིས་ཀྱི་རྣམ་འགྱུར་བསྟན་ཡོད་པ་རེད། དེ་ཉིན་རང་ཨ་རིའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཊིས་ཀྱིས་གསུངས་དོན་ཞིག་གི་ནང་ལ། ཟུང་འབྲེལ་དམག་སྦྱོང་དེ་ནི་ལྷོ་ཀོ་རི་ཡའི་རང་སྲུང་གི་སླད་དུ་ཡིན་པས། དམག་མི་དང་གོ་ཆའི་ཁ་གྲངས་དེ་ཚོ་སྔ་ས་ནས་གཏན་ལ་ཕབ་ཡོད་པ་གསུངས་ཏེ། ད་ལོ་ཨ་རིའི་དམག་མིའི་ཁ་གྲངས་ཉུང་ང་ཡོད་པ་དེ་བྱང་ཀོ་རི་ཡ་ལ་བརྟེན་ནས་ཁྱད་པར་བཏང་བ་ཞིག་མིན་པ་གསུངས་འདུག། ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱི་ཟུང་འབྲེལ་དམག་སྦྱོང་དེ་ལ་བྱང་ཀོ་རི་ཡ་ཡིས་བཙན་འཛུལ་གྱི་གྲ་སྒྲིག་འཁྲབ་སྦྱོང་ཞེས་བོས་ཏེ་རྟག་ཏུ་དགག་བྱ་ངོ་རྒོལ་བྱས་པ་ཞིག་ཡིན་པ་རེད། རྒྱ་མི་དང་ཨུ་རུ་སུ་གཉིས་ཀྱིས་བྱང་ཀོ་རི་ཡ་ལ་མེ་ཤུགས་འཕུར་མདའ་དང་རྡུལ་ཕྲན་མཚོན་ཆའི་ཚོད་ལྟ་མཚམས་འཇོག་བྱས་པ་སྐུལ་མ་བྱས་པ་དང་ཆབས་ཅིག་ལ། ཨ་རི་དང་ལྷོ་ཀོ་རི་ཡའི་ཟུང་འབྲེལ་དམག་སྦྱོང་གནས་སྐབས་མཚམས་འཇོག་བྱ་བ་སྐུལ་མ་བྱས་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།